कल दे मेन रोड सर। तो आज हम लगाने जा रहे हैं फिर से, फिर यहाँ जो है ना ये, अच्छा। ये कल मैं यहाँ से नीचे भी लाइट लगाने जा रहा हूँ, ये वाला छोटा लेकर आए हैं बहुत। यहाँ ले आए, यहाँ ले आए। अभी देखेंगे कैसे कैसे होगा। तो अभी देखते रहो। དགེ་འདུན་ཆོས་ལེགས་ལབ་ན་སུ་རེད། ये लगाया हुआ है वीडियो था मेरे। དགེ་འདུན་ཆོས་ལེགས་ལབ་ན་ཁྱོད་མ་རེད་ཝེ་བསམ་དོང་། क्योंकि बस वो करप्ट हो गया, फिर रिकवर कर रहा हूँ मैं वो डाटा तो। बहुत टाइम लग रहा है, बहुत लंबा लंबा होगा ना। 4K में किया था पूरा, इसलिए बहुत टाइम खा रहा है। तो देखते रहो, फिर ये मैं कैसे लगाता हूँ, दिखाता हूँ आपको। कैसे लगाना है, पहले से वहाँ से सीधे रस्सी यहाँ तक ले आएंगे, यहाँ से वहाँ तक, फिर ऐसे नीचे ऐसे डाल देंगे। तो ना, ऐसे दिन को तो पता नहीं रहेगा, रात को मैं दिखाऊंगा। पहले तो वहाँ यहाँ से वेदर देखो कितना अच्छा है सुबह। ག་རེ་ཟེར། དེ་ནས་ཆེན་པོ་ག་རེ་ཟེར། ད་འདི་ལ་ག་རེ་ཟེར། सुहाना मौसम है। हाँ, ड्रेस चले रहा, हाँ, भाई। थोड़ा रुको, हाँ? हम दिखाएंगे अभी। ड्रेस चले वाले यार। हर तरह की अच्छी अच्छी चीजें, थोड़ा रुको। फिर इधर आओ तो, पहले इधर आओ तो। हाँ, वहीं से आ सकता है। ये देखो यार, बंदर की तरह आ सकता है वो। अच्छा, अच्छा। मैं खींचूं? कौन सा लामा दिख रहा है तो देखो यार, कौन सा लामा। मैं खींचूं? वहाँ से आ जाऊंगा मैं। हाँ? घूम के आ जाऊंगा। हाँ, घूम के आ जाओ, घूम के आ जाओ। रिस्क ले। रिस्क लेना नहीं चाहिए रे। 1 लाख अगर सब्सक्राइबर्स हो जाएंगे ना, और ཚང་མར་བཀྲ་ཤིས་བདེ་ལེགས། ངེད་ཀྱི་ཁར་ལ་འོར་ད། ང་རང་གི་འདི་ཁར་འདི་ལ། ང་རང་གི་ལབ་ལ་ང་རང་གི་བི་ཌིའོ་དེ་ནས་ཡག་པོ་ཡོད་ས་མ་རེད་ར་ཁྱེད་ཚོ་ལ། ད་རྒན་འཇིགས་མེད་ཀྱི་བི་ཌིའོ་ཞིག་པོ་རོ་མོ་ཤན་བྱེད་དགོས་ཆོག་རུང་བ། འདི་གོ། སྐར་མ་10་ཁྱེད་ཚོ་འདི་ད་འདི་ནང་ལ་ཞིའུ་ཅང་ཡོད་ད་རྒན་འཇིགས་མེད་རྩ་ནས་ད་ཁྱེད་རང་། ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དགྲ་ལྷ་གླིང་གི་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོ་ཡང་འདི་ནས་ད་ཨིན་ཇི་གི་ནང་ལ་TH་གི་སྒྲ་གདངས་ཅིག་ཡོད་རེད་བ། དེ་ང་ཚོ་སྤྱིར་བཏང་ད་ཚོ་བོད་རིགས་ཚོ་ལ་སྤྱིར་བཏང་ཏོག་ཙམ་དཀའ་ལས་ཁག་པོ་ཞིག་ཆགས་ཀྱི་ཡོད་རེད་སྒྲ་གདངས་དེ། ཡང་ཕྱོགས་གཅིག་ནས་བསམ་བློ་ཞིག་བཏང་བ་ཡིན་ན་ལས་སླ་པོ་འདྲ་ཅིག་ཡང་ཞིབ་ཚགས་བསམ་བློ་བཏང་བ་ཡིན་ན་དཀའ་ལས་ཁག་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་ངོ་སྤྲོད་ཅིག་ཞུ་ཡོད། ཡུ་ཊུབ་སྐོར་ན་ཅི། TH་དེ་ང་ཚོས་ཀློག་དུས་ཡང་མིན་ན་ཐ། ཡང་མིན་ན་ད། ད་ཁོ་ལ་སྒྲ་གདངས་དེ་འདྲ་གཉིས་ཡོད་རེད་བ། ཐ་ཡི་སྒྲ་གདངས་འགྲོ་ཡ་ཞིག་དང་ད་ཡི་སྒྲ་གདངས་འགྲོ་ཡ་ཞིག་གཉིས་ཡོད་རེད། ད་དེ་རེད། ཡང་ང་ཡུ་ཊུབ་ནས་ལའིབ་འགྲོ་དེ། ཡང་ང་ལའིབ་འགྲོ། ཨ་ནི་བསམ་བློ་བཏང་བ་ཡིན་ན་འདི་TH་དེ་ཨིན་ཇིའི་ནང་ལ་ག་རེ་ཟེར་བ་ཡིན་ན་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་རེད། ད་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་དུས་ང་ཚོ་བོད་ཡིག་གི་ནང་ལ་ཡིན་ན་གསལ་བྱེད་30་བྱས། དེའི་ནང་ལ་དེ་ནས་ཀྲ་དང་ཁྲ་དང་དེ་ཚོ་སྒྲ་གདངས་ཡོད་མ་རེད་བ། མེད་ཚར་བའི་རྗེས་ལ་དེའི་སྒྲ་གདངས་དེ་ཚོ་བཟོ་ཡ་བྱེད་པ་ལ་ང་ཚོ་ག་རེ་བྱེད་ཀྱི་རེད། ཀ་དང་ཀ་ལ་ར་བཏགས་ལྡན་པའི་གི་ང་ཚོ་ཀ་ར་བཏགས་ཀྲ། ཁ་ལ་ར་བཏགས་ལྡན་པའི་གི་ཁ་ར་བཏགས་ཁྲ་ཟེར་ནས་དེ་འདྲ་བཟོ་ཡ་ཡོད་རེད་བ། འོ་འདི་ཚོ་ཡིན་ན་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཟེར་གྱི་རེད། ད་གཅིག་པ་གཅིག་རྐྱང་དེ་ཨིན་ཇིའི་ནང་ལ་ཡང་དེ་འདྲ་ཅིག་གསལ་བྱེད་གཉིས་འདུས་ཀྱི་སྒྲ་གདངས་ཡོད་རེད། དེའི་ནང་ནས་ད་TH་གི་སྒྲ་དེ་ང་ཚོ་བོད་རིགས་ཚོ་ལ་འདོན་ཡ་དེ་སྒྲ་གདངས་སྒྲ་དེ་འདོན་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་ཅིག་ཡོད་རེད། ཐ་ལབ་པ་ཡིན་ན། ཐ་ཡང་མིན་ན་ད་མི་འདྲ་ཅིག་ལབ་པ་ཡིན་ན་ག་རེ་བྱེད་ཀྱི་འདུག་ལྕེ་ལེ་དེ་ཕྱི་ལོགས་ཐོན་གྱི་མི་འདུག་བ། དེ་སི་ཀྲིན་དེ་འདྲ་བཟོ་ཡོད་རེད། བར་ཊི་ཀལ་བཟོ་ད་དེ་ལ། ཟེར་བ་ཡིན་ན་ལྕེ་ལེ་དེ་ཡ་སོ་དང་མ་སོ་གཉིས་ཀྱི་བར་ལ་ཕྱི་ལོགས་སྟོན་དགོས་ཀྱི་ཡོད་རེད། ཏ། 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 བར་ཊི་ཀལ་མི་འདུག་ཁྱེད་ལ། ད་ཟེར་ན་སྒྲ་གདངས་གཉིས་ཡོད་རེད་བ། ཏ། ད། འོ་དེ་དེ་ག་རེ་ཟེར་ན། ད་ཁོ་རང་TH་གི་སྒྲ་གདངས་དངོས་གནས་དེ་རེད། ཨིན་ཇི་ནང་ཡོད། ཨིན་ཇི་ནང་ལ་ཡོད་པའི་གི་སྒྲ་གདངས་དངོས་གནས་དེ་རེད། ད་དེ་ང་ཚོའི་ནི་བོད་ཀྱི་སྐད་ཡིག་ནང་ལ་དེའི་སྒྲ་གདངས་དེ་ཡོད་རེད་ཟེར་ན་དེ་ཡོད་མ་རེད་བ། ད་ད་རེས་གསལ་བྱེད་30་ནང་ལ་ཡོད་མ་རེད་བྱས་ན། ཨ་ནི་མགོ་ཅན་བསྣན་པ་ཡིན་ན་རེད། མེ་ཏོག་བསྣན་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་སྒྲ་གདངས་ཡོད་མ་རེད། མེད་ཚར་བྱས་ན་ང་ཚོ་དེ་སྒྲ་གདངས་དེ་གསར་དུ་ཅིག་སྦྱང་དགོས་ཀྱི་ཡོད་རེད། ང་རང་ཚོའི་གི་བོད་ཀྱི་སྐད་ཡིག་རང་ལ་ཡོད་པ་ཅིག་གཞི་བཟུང་བྱས་པ་མ་ཡིན་པ་ཅིག་ཐ་དང་ད་མ་འགྲོ་བ་ཅིག་གསར་པ་ཅིག་སྒྲ་གདངས་གསར་པ་ཅིག་ཏུ་ངོ་བོ་ཡོད་པ་སྦྱང་དགོས་ཀྱི་ཡོད་རེད། དེ་ཀྱང་ད་ནི་སྒྲ་གདངས་འདོན་སྟངས་དེ་འདི་འདྲ་རེད། ཏ། ད། ད་དེར་སྒྲ་གདངས་གཉིས་འདུག་བ། ཏ་ལབ་དུས་ང་ཚོ་ག་རེ། voiceless་ལབ་ཀྱི་རེད། voiceless་ལབ་དུས་ཏོག་ཙམ་སྒྲ་གདངས་ཞི་བ་འགྲོ་གི་རེད། ཏ། ད་ལབ་དུས་དེ་ལ་ང་ཚོ་རིག་པ་ཟེར་བ་རེད། ད་དེ་ལ་ཅིག་ཝའི་བྷི་རེ་ཤན་ལབ་ཀྱི་རེད། དིར་བྱེད་ཀྱི་